ཨོ་ལྕང་མ་ཅེ་ནལ་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས། ད་རིང་ང་ཚོ་བཀའ་ཆོས་ཉིན་དང་པོ་དེ་ར། ད་ལྟ་ཏི་སུའི་ལམ་ཁ་ནས་འགྲོ་དེ་ར། ད་ད་ལྟ་རྒྱ་ཤོག་གསུམ་པ་གི་ཁུག་ཀྱོག་ཅོ་དེ་ན་ལས་ར། སྤྲུལ་གཟུགས་ཟེར་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་ནས། ཁོང་དངོས་གནས་དྲང་གནས་ཀྱི་དཔེ་ཞེ་ས་མ་ཞུས་ན་དཔེ་གྲྭ་པ་གྲྭ་རྐྱང་ཉམ་ཆུང་བྱས་བཞུགས་བཞུགས་མཁན་ཞིག་རེད་འདུག་བ། བྱས་ནས་ཨེ་ནི། ཁོང་གི་རོགས་པ་མང་པོས་ཁོང་ལ་མཐོང་ཆུང་བྱེད་ཡོད་རེད། ད་དེ་ཨེ་ནི། ད་ཁོང་ཡོད་སའི་དགོན་པ་དེ་ཞབས་འདྲེན་བཟོ་འདྲ་ཞིག་འདུག་ག་གེ་ཅིག་བཤད་ཡ་མེད་བསྡད་པའི་བཟོ་འདྲ་ཅིག་བྱས་ཙང་ཀ་ཞི་བ་ལྷ་ཨེ་ནི་འདུག་སེ་བཞག་ན་ཨེ་ནི་ཅིག་གི་དགོན་པའི་མཚན་ཤས་བཟོ་འདྲ་ཅིག་གིས་དེ་འདྲ་ཡིན་དུས། ད་ཞི་བ་ལྷ་དགོན་པ་ནས་ཕར་འབུད་ཡ་བྱེད་དགོས་ཀྱི། དེ་ཡོང་བ་ལ་ཡ་གསོ་སྦྱོང་ཁོ་རེ་བྱས་ནས་གསོ་སྦྱོང་སྐོར་ལ་ཡ་མདོ་འདོན་པ་དང་དེའི་ཁོང་ལ་ཆོས་བཤད་ཅིག་གི་འོ་དེ་འདྲ་ལུགས་སྲོལ་ཡོད་རེད། བྱས་ཙང་ཨེ་ནི་ཞི་བ་ལྷ་ལ་ཡ་གསོ་སྦྱོང་གི་མདོ་འདོན་ཡ་ཅིག་གི་ཨེ་ནི་ཁ་སོར་ཁོང་ལ་ཡ་དེ་འདྲ་ཅིག་གྲ་སྒྲིག་བྱས་པ་རེད། ཨེ་ནི་ཁོང་དེ་ནས་ཡར་ཨེ་ནི་འདུ་ཁང་ལ་ཡར་དགེ་འདུན་གྱི་གཙུག་ལག་ཁང་ལ་འདུག་སེ་ཡར་ཕེབས་དུས་ཙང་ནས་ཅིག་བཞུགས་ཁྲི་མཐོ་པོ་བྱས་ནས་དེ་ཏོག་ཙམ་མཐོ་འཚམས་པ་ཡོད་བསྡད་པའི་བཟོ་འདྲ་ཅིག་གཟིགས་པ་རེད། དེ་ནས་ཁོང་གི་ཕྱག་གིས་འདུག་སོང་ཨ་ནི་བཞུགས་ཁྲི་དེ་མར་མར་ཕྱིན་པ་རེད། ཨེ་ནི་དེའི་སྒང་ལ་ཡར་བཞུགས་བྱས། ཨེ་ནི་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། བྱས་ནས་ད་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་གསུངས་པ་ནང་བཞིན་བྱས་ནས་སྤྱོད་འཇུག་ཏུ་མར་གསུངས་པ་རེད། དངོས་གནས། ཨོ་ངའི་ཀེམ་ར་མེན་རེད་ད། ང་མཐོང་བསྡད་ཨོ། ཨེའུ། མཐོང་བསྡད། མཐོང་བསྡད་ཟེར་ན། དངོས་གནས་གང་ཨེ་པར་མཐོང་བསྡད། ཤ་ཁ་ནི་ཀེམ་མེ་ཨ། དེ་ད་རིང་མཐོང་ཡོད་ཟེར་མེད་ར་ཡིན་ཞིག་ཀྱང་། ཨོ་འདི་ཀྱང་མཐོང་འགྲོ་མཐོང་འགྲོ། དང་པོ་སྣུམ་བྱུག་པ། ད་འདི། ད་རིང་འདི་ཨ་ནི་གོང་ས་མཆོག་གི་གསུང་ཆོས་ཉིན་གཉིས་པ་དེ་ཆགས་བསྡད་ཞུ་རེད། དབུ་མ་འཇུག་པའི་གང་ལྟར་ཏེ། ཉོན་མོངས་མཐའ་དག་གི་གཞི་མ་རུ་འདི་བདག་ཏུ་འཛིན་པའི་བདེན་འཛིན་གྱི་གཅིག་ཡོད་རེད། འོ་ད་འདི་གསུང་ཡ་འདི་ད་བསམ་བློ་མང་པོ་བཏང་དགོས་པ་ཞིག་རེད། འོན་ཏེ་སྐྱོན་དེ་གློ་བུར་ལ། སེམས་ཅན་རང་བཞིན་གོ་རེད། གཙོ་བོ་ཞེས་བྱ། འོ་དེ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 ། གང་མུ་སྟེགས་པའི་འདོད་པ། འོ་བཤད། ལོ་30་ཚར་སོང་ར། ཁ་ཤས་ཁ་ན་ཚར་སོང་། 1013་ལས་ཚེ་དབང་དམ་ཆོས་7000། ཨོ་ཁེ། ད་ད་རེས་བཀའ་ཆོས་ཉིན་གསུམ་པ་དེ་ཨ་ནི་ཀ་སིན་ཚང་མ་མཉམ་དུ་འགྲོ་དུས་ར། ཨ་ནི་ཁ་སང་ཉི་མ་དང་པོ་གཉིས་པ་ཕེ་མི་ལི་མཉམ་དུ་འགྲོ་ར། ད་དུ་ཤི་ནི། གང་ཤེས་ཡིན་རྒྱུ་འགྲོ་བསྡད་ཤག་དེ་བཞེས་པ། བཀའ་བཞིན་སྒྲུབ་པའི་སྤྱོད་པས་རབ་མྱོས་ནས། སྐུ་གསུང་ཕྱོགས་བཅུའི་རྒྱ་མཚོའི་མཐར་གཟིགས། སྨོན་འཇུག་སྲིད་ཞིའི་དགེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་བདག་གི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། འོ་ལགས་སོ། ཨ་ནི་དེ་ཕུལ་དགོས་ར། སྐད་ཆ་ཡག་པོ་གོ་མ་རེད། ད་ད་ལྟ་ང་འདི་ག་རེ་ཟེར་དེ། མཚན་ཉིད་ཀྱི་སློབ་གྲྭ་ནས་འགྲོ་ཕྱིན་ནས་འགྲོ་དེ་ར། དགོན་པ་གི་སྒང་དེ་ནས་འགྲོ་ཕྱིན་ར། ནང་ལ་ལོག་དུས། ཨ་ནི་ད་བརྙན་ཐུང་དེ་ཨ་ནི་མཇུག་མ་རྫོགས་ཀྱི་སྔོན་ལ་ང་ཁ་ཆུང་དུ་དུ་གསུང་ཆོས་ཉིན་གསུམ་དེ་ཨ་ནི་འགྲོ་ཕྱིན་རྫོགས་པ་དེ་ར། ཨ་ནི་ད་དངོས་གནས་སུ་ང་ཚོ་ད་ལྟ་ལ་དྭགས་ན་ཡོད་པ་ན་རེད། ང་རང་སྒེར་སུ་ན་དཔེ་བསོད་བདེ་བསོད་ནམས་ཅིག་བསགས་སོང་བསམ་གྱི་འདུག་ར། ག་ལ་ན་ང་ཚོ་སངས་རྒྱས་དངོས་སུ་མཇལ་ཡ་དེ་ཨ་ནི་ད་མི་སུ་འདྲ་ཅིག་གིས་ཨ་ནི་རེ་སྒུག་བྱེད་ཀྱི་ཉིན་མོ་ཅིག་ལ་བརྩིས་ཡོད་ར། འོ་དེ་ཡིན་དུས་ཨ་ནི་ད་རེས་དངོས་སུ་སོ་སོ་ཨ་ནི་ད་ལྟ་སངས་རྒྱས་དངོས་སུ་མཇལ་ཕྱིན་ཁོང་གི་གསུང་ཐོས་ཕྱིན་ཡོད་ར། ཨ་ནི་འདི་བྱུང་བ་དེ་ཨ་ནི་སྐལ་བ་བཟང་སོང་། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ར། མཉམ་དུ་ལ་སོ་སོ་ཡིན་ན་ད་འཚོ་བ་ལ་ན་ཡང་ན་ཁོང་གིས་གསུངས་པའི་བཀའ་སློབ་ལ་སོ་སོ་ག་རེ་ད་ཡག་པོ་ཤེས་སོང་ལབ་ཞོར་འདི་གང་ཏེ་ཅིག་ལ་འདོད་བྱུང་སོང་ར། ཨ་ནི་འདི་ག་གསུངས་སོང་ལབ་ན་ཁོང་གིས་ར། ཨ་ནི་ང་ཚོ་ད་ང་རང་གི་ཡོད་ར་ཡ། ད་ད་ལྟ་དྲན་པ་ན་ཡོད་པ་དེ་ལས་ཡོད་ར། ལ་ད་ན་ཁ་ར་འོ་ར། གཅིག་བྱས་ན་ཡང་ངེད་ཀྱི་ནོར་བ་ཡང་བྱུང་སྲིད་ཀྱི་རེད་ར། ཨ་ནི་འོ་དེ་བྱས་ན་དངུལ་ལ་ཡང་གོང་ཁེ་མེད་པ་ཞུ་ལེ་ར། ཨ་ནི་ད་དང་པོ་ང་རང་གི་ད་དྲན་ད་ཁོང་གིས་གསུངས་པའི་ནང་གི་ཨ་ནི་ད་དྲན་པ་བསྟེན་ཤོས་ལ་འོ་ར། འདི་ག་རེ་དྲན་གྱི་འདུག་ལབ་པ་འདྲ་བྱས་ན་ཁོང་གིས་གསུངས་པའི་ནང་ནས། ཨ་ནི་ད་སྡིག་པ་བཤགས་པའི་སྐོར་དེ་རེད་ར། ད་སྡིག་པ་བཤགས་པ་བྱེད་པ་ལ་ཨ་ནི་རྒྱུན་དུ་ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད། ར་ཡང་ན་ད་མི་ལ་ཨ་ནི་ཕན་ཐོགས་པ་ཅིག་ཨ་ནི་དགེ་བའི་ལས་ལ་སྤྲོ་བ་ཡོད་པ་ཅིག་བྱེད་དགོས་རེད། འདི་བྱུང་བ་འདྲ་ཞིག་ན་ཨ་ནི་འདི་གི་ཨ་ནི་བྱུང་བ་འདྲ་ཞིག་ན་ང་ཚོ་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། མི་ཚེ་དོན་དང་ལྡན་པ་ཡོང་བ་བྱེད་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་བྱེད་དགོས་རེད། ད་བྱང་ཆུབ་ཀྱི་སེམས་ཟེར་དུས་ད་ང་ཚོ་ནམ་རྒྱུན་གྱི་ནས་ཨ་ནི་ཉིན་རེ་གི་འཚོ་བ་ནང་ཡོང་གི་ཡོད་ར། ང་ཚོ་མི་ལ་ཕན་ཐོགས་ཡ་ཡིན་ན་རེད། རང་མི་ལ་ད་སེམས་པ་བཟང་པོའི་སྒོ་ནས་ལས་ཀ་བྱེད་ཐུབ་ཡ་འགྲོ་དང་ནི་ད་དགེ་བའི་ལས་ཚང་མ་འགྲོ་གི་ཡོད་འདྲ་ཞིག་ན་ཨ་ནི་འདི་དེ་བྱང་ཆུབ་སེམས་དཔའི་གི་ད་ལས་འགྲོ་ཅིག་ཆགས་ཀྱི་ཡོད་ར། ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཨ་ནི་ལས་བྱེད་པ་འདྲ་ཞིག་ན་ད་མི་ཚེ་དེ་དོན་དང་ལྡན་པ་ཅིག་བྱུང་གི་ཡོད་རེད་ཁོང་གིས་གསུངས་སོང་ར། ཨ་ནི་གཉིས་པ་དེ་ལ་ང་ཚོ་མི་ཨ་ནི་སུ་འདྲ་ཅིག་ཡིན་ན་སོ་སོ་ལ་ཨ་ནི་ད་བསྟོད་བསྔགས་བཏང་དུས་ཡ་འདི་ལ་ང་རྒྱལ་མ་བྱེད། ད་ང་ཚོ་ག་ལ་བ་ལ་ན་ད་འདི་ན་ང་ཚོ་མི་ཁ་ཤས་ཀྱིས་ར་སོ་སོ་ལ་བསྟོད་བསྔགས་བྱེད་མཁན་རེད། ཁ་ཤས་ཀྱིས་ད་ང་ཚོ་སྨད་ར་ལོག་ར་འདྲ་བྱེད་མཁན་ཡོད་ན་པས་ད་བསྟོད་ར་བྱེད་པ་འདྲ་ན་སོ་སོ་དགའ་ཆོག་ཆོག་འགྲོ་ད། སྨད་པ་བྱེད་མཁན་ཡོད་ན་སོ་སོ་སྡུག་ཆོག་ཆོག་འགྲོ་ཡ་ཨ་འདྲས་བྱུང་མ་རེད་ག་ལ། ད་བསྟོད་པ་བྱེད་མཁན་དེ་ཁོ་རང་ཡོན་ཏན་གྱི་ཨ་ནི་ཡོན་ཏན་ཅི་ཡོད་པ་སོང་ཙང་ཨ་ནི་འདི་ལ་བསྟོད་པ་བྱེད་དགོས་རེད། ཨ་ནི་འགྲོ་ཅིག་གསུངས་ཟེར། ཨ་ནི་གཞན་པ་ག་རེ་རེད། ད་ང་ཚོ་དྲན་པ་གསོས་ད་ང་རང་གི་ད་ལྟ་དྲན་པ་གསོས་པ་དེ་ལྟར་ཨ་ནི་གཞན་པ་ཡང་ཅིག་ཁ་ལོར་ད་རང་བཞིན་རང་སོ་སོ་ཡིན་ན་རེད། མི་གཞན་པ་ཡིན་ན་སུ་ཡིན་ན་ད་ང་ཚོ་ལས་ཀ་ཅིག་ག་རེ་ཡིན་ན་ཅིག་བྱང་ཆུབ་སེམས་དཔའི་སྒོ་ནས་ལས་བྱེད་ཐུབ་པ་ཅིག་འདི་ཡང་ནི་རང་སོ་སོ་ཡིན་ན་རེད། གཞན་ཡིན་ན་རེད། སུ་ཡིན་ན་ལ་ཡང་ནི་ཁ་ལོར་ད་བྱེད་ཐུབ་ཡ་ཡོད་པ་ཅིག་ཨ་ནི་འདྲ་ཅིག་གསུངས་གནང་སོང་ཞུ་ཡ་ར། ཨ་ནི་གཞན་ད་ཅིག་ང་ཚོ་ཞི་བདེ་གི་སྐོར་ལ་རེད་ར། ང་ཚོ་ད་སུ་ཡིན་ན་ཡོད་ད། འགྲོ་བ་རིགས་དྲུག་སེམས་ཅན་སུ་ཡིན་ན་ཡང་ཞི་བདེ་དགོས་ཡོད་རེད། ཨ་ནི་ཞི་བདེ་དགོས་པ་བྱེད་པ་ལ་ཨ་ནི་ག་ལོར་ད་སེམས་ཅན་ཐམས་ཅད་ར་ཨ་ནི་བདེ་བ་དང་བདེ་བའི་རྒྱུད་ལ་འགྲོ་བ་འདྲ་ཞིག་ན་ཨ་ནི་རང་བཞིན་གྱི་རྒྱུད་ལ་ཨ་ནི་ཞི་བདེ་ལ་ནི་ཡོང་དགོས་ར། འོ་འདི་བྱས་ནས་ད་སོ་སོ་ཁོང་གི་དེ་སྔོན་གྱི་ཨ་ནི་གསུང་ཆོས་ཨ་ནི་ཉིན་དང་པོ་གི་ནང་གསུངས་པ་ནང་བཞིན་རེད་ལ། ཁོང་གིས་ཨ་ནི་ང་ཚོ་ད་ག་ལོར་ད་ང་ཚོ་གི་རྩོད་རྙོག་རེད་ར། ད་དཀའ་ངལ་ག་འདྲས་ཅིག་འཕྲད་པ་རེད་ན་འདི་ཐབས་ལམ་སེལ་བ་བྱེད་པ་ལ་ང་ཚོས་ཀྱང་ནི་ཞི་བདེ་གི་སྒོ་ནས་སེལ་བ་བྱེད་དགོས་རེད་གསུངས་སོང་ར། དྲག་པོའི་གི་སྒོ་ལ་མ་ཡིན་པ་ནི་ཞི་བདེ་གི་སྒོ་ནས་ཨ་ནི་འདུག་བྱས་ནས་ཐབས་ལམ་བེད་སྤྱོད་བྱེད་པ་རེད་ན་ཨ་ནི་ད་སེམས་ཅན་སུ་འདྲ་ཞིག་ན་ར་ཡ་ཚང་མ་ཨ་ནི་ད་བདེ་བའི་གི་རྒྱུད་ལ་འགྲོ་ཐུབ་ཀྱི་རེད། ང་རང་གི་བརྙན་ཐུང་འདི་ད་ག་རང་ནས་ཨ་ནི་མཚམས་བཞག་ར། ཨ་ནི་དཔེ་སྐལ་བ་བཟང་པོ་བྱུང་ཟེར་ར། ཨ་ནི་འདི་བརྙན་ཐུང་དེ་ང་རང་གི་ད་ད་ལྟ་རྒྱ་གར་གྱི་ས་ཕྱོགས་ག་བ་ཡིན་ན་རེད། ཕྱི་རྒྱལ་ས་ཕྱོགས་ག་བ་ཡིན་ན་རེད། འདི་གི་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་གི་ཆེད་དུ་རང་བྱས་ནས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལྷོད་ལྷོད་བྱས་ནས་ཨ་ནི་གཟིགས་རོགས་གནང་། ཨ་ལགས་སོ། ཨ་ནི་ཁོང་གི་ཞལ་རས་ཅིག་མཇལ་བ་ཡིན་ན་ཚང་མའི་སེམས་ལ་སྤྲོ་སྣང་ཞིག་ཡོང་གི་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་ཨ་ནི་བརྙན་ཐུང་འདི་ད་ག་རང་ནས་མཚམས་བཞག་ཡ་ཡིན། ཚང་མ་ལ་བཱའི་བཱའི། ཨ་ནི་ཚང་མ་ཚེ་རིང་།